ད་ནི་བཀྲ་ཤིས་བདེ་ལེགས། ཨ་མའི་སྐད་ཀྱི་སློབ་གྲོགས་ཚང་མ་ལོ། ཞོགས་པ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་དེ་རིང་སློབ་ཚན་མར་ཁྲིད་ཡ་དེ་ཨ་མའི་སྐད་སློབ་དེབ་གཉིས་པ་གི་སློབ་ཚན་19་དེ་རེད། སློབ་ཚན་ཁ་ཡིག་ལ་Vivre avec un ado, un ado ཟེར་ཡ་དེ་རེད། Vivre ཟེར་ན་འཚོ་བ་རོལ་བ་ཟེར་ཏེ་མི་ཚེ་སྐྱེལ་བ་ཟེར་ཡ་དེ་རེད། Avec ཟེར་ན་མཉམ་དུ་རེད། ད་ཨ་དོ་ཟེར་ཡ་དེ་ག་རེ་རེད་ཟེར་ན་adolescence ཟེར་ཡ་དེ་གི་མིང་དེ་ཆ་ཚང་མ་བྲིས་ཡ་ཅིག་མགོ་གི་མིང་དེ་བྲིས་བཞག་རེད། ཨ་དོ་ཟེར། མིང་ཆ་ཚང་ལ་adolescence ཟེར་གི་རེད། Adolescence ཟེར་ན་ག་རེ་ལབ་གི་ཡོད་རེད་ཟེར་ན། ད་ང་ཚོ་བོད་པ་ད་ངས་ཤེས་གི་མེད། ལོ་12་ནས་བྱས་བྱས་མི་ཆེན་པོ་མ་ཆགས་གི་བར་ལོག་ད་ལོ་20་གི་འོག་ལོ་12་དང་20་གི་བར་ལོག་མི་སོ་མ་གཟུགས་པོ་འཚར་ལོངས་བྱུང་ཡོང་བཞིན་པ་གི་སྐབས་དེ་ལ་ཁོ་ཚོ་གི་adolescence ཟེར་གི་རེད། དེ་རིང་གི་སློབ་ཚན་ཁྲིད་ཡ་དེ་དེ་རེད། Adolescence གི་སྐོར་དེ་རེད། ཡིན་ན་ཡང་དང་པོ་སློབ་ཚན་མ་ཁྲིད་ནོ་གི་སྔོན་ལ་ང་ཁྱེད་རང་ཚོ་འདི་ལབ་ཡ་ལ་adolescence ཟེར་ཡ་དེ་ལ་ཤེས་དགོས་པ་དོན་དག་མང་པོ་ཞིག་འདུག་དེ་མ་ཤེས་ན་སློབ་ཚན་འདི་ཁྲིད་ཐུབ་ཀྱི་མི་འདུག་ཁོ་ཚོ་ལབ་ཀྱི་འདུག་གཟུགས་པོ་དེ་འཚར་ལོངས་བྱུང་བཞིན་པ་གི་སྐབས་རེད་ཟེར་གོ་རེད། ད་adolescence དེ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ད་འདི་ནང་ལ་པ་ལ་མ་ལ་ལོ་12་ནས་18་ཀྱི་བར་ལོག་གི་ཕྲུ་གུ་གི་པ་ལ་མ་ལ་ཡོད་ན་ནི་ཁྱེད་རང་ཚོ་ཧ་གོ་གི་རེད། དེ་མ་ཡིན་པ་དེ་ཚོ་གི་ཡང་ཧ་གོ་གི་ཡོད་ཀྱི་མ་རེད། ང་རང་ཡིན་ན་ར་ཕྲུ་གུ་ཞིག་ཡོད། ཕྲུ་གུ་བུ་མོ་ལོ་14་རེད། བྱས་ཙང་ངས་ད་ལྟ་གི་ད་adolescence ཟེར་ཡ་དེ་ལ་གནད་དོན་དཀའ་ངལ་ཟིག་འཕྲད་ཀྱི་ཡོད་པ་དེ་ང་རང་གིས་ཤེས་ཀྱི་ཡོད། འོ་དེ་སུ་ཡང་ཕ་མ་མེད་རྒྱུ་དེ་འདྲ་ཡིན་ན་ནི་ཧ་གོ་གི་ཡོད་ཀྱི་མ་རེད། དེ་ག་རེ་རེད་ཟེར་ན། ལོ་12་ནས་ཅི་ད་ལོ་18 19་བར་ལོག་ཏུ་བ་ལ། གཟུགས་པོ་དེ་འཚར་ལོངས་བྱུང་ཡོང་གི་ཡོད་རེད། གཟུགས་པོ་དེ་འཚར་ལོངས་བྱུང་དུས་སྒང་ལ་ང་ཚོ་གི་ཧོར་མོན་ཟེར་གི་འདུག་ང་ཚོ་གཟུགས་པོ་གི་ནང་ལོགས་གི་ད་བུ་མོ་ཟིག་ཡིན་པ་ཡིན་ན་ཟླ་མཚན་འབབ་པ་དང་དེ་ནས་ནུ་མ་སྐྱེ་བ་དང་། ཁོ་རང་ཚོ་ད་ཅིག་གཟུགས་པོ་འཚར་ལོངས་བྱུང་བྱས་ད་ང་ཚོ་མི་ཆེན་པོ་ཆགས་གྲབས་བྱེད་གི་ཡོད་ཙང་ཁོ་ཚོ་གི་གཟུགས་པོ་གི་ནང་ལ་འཁོར་རྒྱུག་མང་པོ་ཟིག་བྱེད་གི་འདུག་འཁོར་རྒྱུག་དེ་གི་ནི་ཁོ་ཚོ་སེམས་པ་མ་སྐྱིད་པ་བྱས་བྱས་དེ་སུ་ཁོ་རང་ཚོ་ཁོ་རང་ཚོ་ལ་ཁོན་ཊོལ་བྱེད་མ་ཐུབ་པ་བྱས་དཀའ་ངལ་ཞིག་ཡོང་གི་འདུག་དེ་དེ་འདྲ་ཚང་མ་ལ་དེ་འདྲ་ཡོད་རེད་ལབ་གི་འདུག་ང་རང་ན་ར་དང་མ་ཕྲུ་གུ་ཆུང་ཆུང་སྒང་ལ་དེ་འདྲ་བྱུང་མྱོང་། ད་སོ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 ་ལ་དཔག་ན་དེ་ཤེས་གི་ཡོད་ཀྱི་རེད། འོ་དེ་ལོག་བར་ལོག་དེ་ལ་གཟུགས་པོ་འཚར་ལོངས་ཡོང་དུས་སྒང་ལ་བསམ་བློ་དང་གཟུགས་པོ་གི་འཚར་ལོངས་གཉིས་ཀ་འཚམ་པོ་མ་ཆགས་བྱས་བྱས་དཀའ་ངལ་ཞིག་ཡོང་གི་ཡོད་རེད། ད་ག་དུས་ན་རླུང་ཚ་བོ་འདྲ་བོ་རླུང་བསྟན་འདྲ་བོ་ཅིག་རྙོག་དྲ་ཚ་བོ་འདྲ་བོ་དཔེ་རྙོག་དྲ་ཚ་བོ་ཡོང་གི་རེད། འོ་དེ་ལ་ད་ཁོ་ཚོ་གི་adolescence འོ་adolescence རེད་ཟེར་དེ་གི་ལབ་གི་རེད། འོ་དེ་མོ་རྙོག་དྲ་ཞིག་ཡོང་གི་ཡོད་རེད། དེ་གི་སློབ་ཚན་ཁྲིད་ཡ་དེ་དེ་རེད། བྱས་ཙང་ངས་ཁྱེད་རང་ཚོ་དེ་མ་ལབ་ཡ་ན་ཡང་འདི་སློབ་ཚན་འདི་ག་འདྲ་ཟིག་ཁྲིད་དགོས་ན་ཧ་གོ་གི་མི་འདུག་འོ་དོ་ཟིག་ཅིག་ལབ་ཡ་དེ་ཡིན་ནི་ཐུགས་རྗེ་ཆེ། དེ་ནི་སློབ་ཚན་འགོ་བཙུགས་ཡ་ཡིན། Bonjour Christiane, ça va ce matin ཟེར་རེད། ད་ལྟ་ཧ་གོ་གི་འདུག Christiane, bonjour. དེ་རིང་ཞོགས་པ་ག་འདྲ་འདུག་ལབ་རེད། Bof, bof ཟེར་ན། Bof ད་ལྟ་ཧ་གོ་འདུག Ma fille a encore fait un sienne hier soir, vraiment ཟེར། ངའི་བུ་མོ་གི་ཁ་སང་དགོང་དག་ཡང་བསྐྱར་དཔེ་འཁྲབ་སོང་། དངོས་གནས་དྲང་གནས་ལབ་རེད། En ce moment, c'est horaire ཟེར་ན་ར། ཁ་སང་དེ་རེད་ཟེར་འདྲ་བོ་ཟེར། En ce moment ཟེར་ན་ཁ་སང་དེ་རེད་ཟེར་འདྲ་བོ་ཟེར། ང་ཚོ་བོད་པ་ཁ་སང་དེ་རེད། C'est horaire ཟེར་ན་ད་དངོས་གནས་དྲང་གནས་ད་དཔེ་སྐྱོ་བོ་འདུག་ཟེར། ཐབས་སྐྱོ་བོ་དཔེ་རྙོག་དྲ་ཚ་བོ་འདུག་ཟེར་གོ་རེད། Elle est en pleine crise d'adolescence. ད་adolescence ད་ངེད་ཀྱི་ཐོག་གོང་ནས་ལབ་དེ་རེད། Adolescence གི་རྙོག་དྲ་དཀའ་ངལ་ཆེ་ཤོས་ཀྱི་ནང་ལ་འདུག་ཟེར། ཁ་སང་དེ་རེད། Pouf, j'en ai assez. དངོས་གནས་དྲང་གནས་ད་འགྲིག་སོང་ཟེར། ད་ཆོག་སོང་། ད་འགྲིག་སོང་ཟེར། ད་འདི་ལས་མང་བྱས་ན་ད་ཡོང་ས་མ་རེད་ཟེར་ཡ་སྐད་ཆ་རེད། ད་འགྲིག་སོང་ཟེར་ཡ་དེ་རེད། Je connais ça ཟེར། ད་ཕ་ཕྱོགས་ཀྱི་དེ་བུ་མོ་ཟིག་རེད། Je connais ça ཟེར། དེ་ད་ངས་ཤེས་ཀྱི་ཡོད་ཟེར། C'est la même chose qu'avec les miennes ཟེར། Les miennes ཟེར་ན་ངའི་དེ་ཚོ་ལབ་རེད། ངའི་བུ་མོ་དེ་ངའི་བུ་གི་ཟེར་ཡ་དེ་ངའི་བུ་གི་དེ་ཚོ་དང་གཅིག་པ་གཅིག་རྐྱང་རེད་ཟེར། Avec Lucas. Lucas དེ་མོ་གི་བུ་གི་མིང་རེད་བ། Ce n'est pas mieux ཟེར། ལུ་ཀ་དང་བསྡུར་བ་ཡིན་ན་དེ་ལུ་ཀ་དེ་ལས་ཀྱང་ཡག་ག་ཡོད་པ་མ་རེད། Elle n'a que རྡོ་བཟང་མེ་ས་ཁོ་མོ་ཟེར། ཁོ་རང་ལོ་12་མ་ཤི་འགྲོ་གི་ཡོད་མ་རེད་དེ། ད་ལྟ་ནས་འགོ་བཙུགས་བྱ་ཟེར། Écrire tout ce que je fais ཟེར། ངས་ལས་ཀ་ག་རེ་བྱས་ན་ལས་ཀ་བྱེད་ཀྱི་དེ་ལ་ཚང་མ་ལ་critique ཅིག་རེད། critique ཅིག་ད། དེ་འགྲིག་མི་འདུག་དེ་འགྲིག་མི་འདུག་དེ་ཡག་མི་འདུག་དེ་ཡག་མི་འདུག་ཟེར་ཡ་ཅིག་ལ་དེ་ལ་critique ཟེར་གི་རེད། ཨོ་དོ་critique ཅིག་རེད། ད་ཅིག་སྐྱོན་རྒྱབ་གི་རེད་ཟེར་ཡ་དེ་རེད། སྐྱོན་རྒྱབ་གི་རེད། ངས་ག་རེ་བྱས་ཡིན་ན་སྐྱོན་རྒྱབ་གི་རེད། Elle dit non à tout ce que je propose. ངས་propose གདམ་ཀ་ག་ཚོད་སྤྲད་ཡིན་ན་ཚང་མ་ལ་མིན་མིན་མིན་ཟེར་གི་རེད་ལབ་རེད། ག་རེ་བྱས་ན་ག་རེ་ག་ཚོད་ལབ་ཡིན་ན་ག་རེ་ལབ་ཡིན་ན་ཚང་མ་ལ་མིན་མིན་མིན་ལབ་གི་རེད་ཟེར་ཁོ་གི། Elle ne veut aller nulle part. ཁོ་ས་ཆ་ག་བ་ཡིན་ན་ར་འགྲོ་གི་མ་རེད། ས་ཆ་གང་གང་འགྲོ་གི་མ་རེད། དཔེ་ཕྱི་ལོགས་གོམ་པ་གང་རྒྱབ་གི་མ་རེད་ཟེར་སྐད་ཆ་དེ་རེད། Au collège. Collège ལ་སློབ་གྲྭ་ལ་འགྲོ་གི་མ་རེད། Ses notes baissent. ཨོ་ཁོ་སློབ་གྲྭ་གི་སྐར་གྲངས་དེ་ཚོ་མར་ཆག་གི་འདུག་ཟེར། Lui qui travaille si bien l'année dernière. ན་ནིང་ལོ་སྔོན་མ་དེ་ལ་ཁོ་སློབ་སྦྱོང་དཔེ་ཡག་པོ་ཡོད་རེད་ཟེར། ད་ཡིན་ན་ར་adolescence ཆགས་ཀྱི་དཔེ་དཀའ་ངལ་འདུག་ཟེར། སློབ་གྲྭ་འགྲོ་གི་མི་འདུག་ཟེར། སློབ་སྦྱོང་གི་འབྲས་བུ་ཡིག་ཚད་དེ་ཚོ་དཔེ་སྡུག་རུ་སྡུག་རུ་འགྲོ་གི་འདུག་ལབ་རེད། Et plus དེ་གི་དེ་ནས་ག་བ་ཚད་གི་རེད་ཟེར། Ses profs disent qu'elle devient insolente avec eux. Ses profs disent ཟེར་ན་ཁོ་རང་གི་དགེ་ལགས་དེ་ཚོ་གི་ལབ་གི་འདུག་ཟེར། ཁོ་རང་དཔེ་ཁོང་ཚོ་དགེ་ལགས་ཚོ་མཉམ་དུ་insolent གུས་པ་མེད་རྒྱུ་གུས་བཀུར་མེད་རྒྱུ་བརྩི་བཀུར་མེད་རྒྱུ་འོ་དེ་འདྲ་ཆགས་འདུག་ལབ་གི་འདུག་ཟེར། En plus ད་ལྟ་དེ་ལས་insolente avec eux que son comportement a changé. ཁོ་རང་གི་comportement དང་བསམ་བློ་བཏང་སྟངས། མི་ཚེ་འཁྱེར་སྟངས། འོ་དེ་ཚོ་ཚང་མ་འགྱུར་བ་ཐེབས་ཤག་ཟེར། འོ་དེ་ལབ་གི་འདུག་ཟེར་དགེ་ལགས་དེ་ཚོ། Oh là là, elles sont toutes comme ça à cet âge-là ཟེར། ཨ་ལ་ལ། ཁོ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་ལོ་ཚོད་འདི་འདྲ་སླེབས་དུས་སྒང་ལ་ཁོ་ཚོ་ཚང་མ་གཅིག་པ་རེད་དེ་ལབ་གི་རེད། Marine, c'est difficile ཟེར། Marine ཟེར་ན་མོ་གི་བུ་མོ་ཡིན་ས་རེད་བ། འོ་དཔེ་དཀའ་ངལ་ཆེན་པོ་ཡོད་རེད་ཟེར། དཔེ་ཁག་པོ་རེད་ཟེར། Elle n'ouvre pas la bouche. མོ་དཔེ་ཁ་གྲག་གི་མ་རེད་ཟེར། སྐད་ཆ་གཅིག་ག་གཅིག་ག་ལབ་གི་མ་རེད་ཟེར། ཁ་གདང་གི་མ་རེད་ཟེར་གི་ཡོད་རེད། Elle faut appeler 20 fois pour dîner. Dîner དགོང་དག་གི་ཁ་ལག་ཟ་དུས་སྒང་ལ་ཁ་ལག་ཟ་གི་ཤོག་ཁ་ལག་ཟ་གི་ཤོག་ཟེར་ཐེངས་མ་20་ལ་སྐད་གཏོང་གི་ཡོད་རེད། དེ་མ་ཤེས་ཡོང་གི་མ་རེད། Elle arrive de mauvaise humeur. Elle arrive de mauvaise humeur. མོ་རང་ལ་དཔེ་སེམས་ཁམས་མ་སྐྱིད་པ་དེ་འདྲ། དཔེ་སེམས་ཁམས་སྡུག་ཅག་དེ་འདྲ་ཆགས་བསྡད་ཤག Pas un bonjour. Pas un s'il vous plaît. Pas un merci. Bonjour ལབ་གི་མ་རེད། S'il vous plaît ལབ་གི་མ་རེད། Merci ལབ་གི་མ་རེད། གཅིག་གཅིག་ལབ་གི་མ་རེད། ཁ་བཙུམ་བསྡད་གི་རེད། Si on lui fait une remarque, elle explose. ད་si གལ་ཏེ་on lui fait une remarque ང་ཚོ་གི་མོ་ལ་ད་ཅིག་འདི་འགྲིག་མི་འདུག་ག་འགྲིག་མི་འདུག་ཟེར་པ་དེ་སུ་ལབ་བཞག་ཡིན་ན། Elle explose. Explose སྐད་ཅོར་བག་ཟེར་སྐད་འགྲོ་གི་རེད། ཨོ་དོ་སི་ནི་མོ་སྐད་འགྲོ་གི་རེད་ལབ་རེད། ད་དཔེ་དེ་འདྲ་རླུང་ཚ་བོ་འདུག Violent ཟེར། Bof ཟེར། Violent ཟེར་སྒྲ་རེད། Les portes claquent ཟེར། ཕར་འགྲོ་དུས་སྒང་ལ་སྒོ་དེ་ཚོ་ཁྲོག་ཟེར་ཨོ་དོ་སི་རྒྱབ་བཞག་གི་རེད་ཟེར། འཇམ་པོ་ཡི་དཀའ་ལས་རྒྱག་ཡ་དེ་འདྲ་ཡོད་མ་རེད་ཟེར། Elle se ferme dans la chambre pour écouter sa musique. དེ་ནས་མོ་རང་མོ་རང་གི་ཁང་པ་ནང་ལ་འཛུལ། སྒོ་བརྒྱབ། དེ་ནས་རོལ་མོ་དེ་ཚོ་ལ་ཉན་བསྡད་ཀྱི་རེད། Elle reste des heures au téléphone à ses copines. མོ་རང་གི་གྲོགས་མོ་དེ་ཚོ་གི་མཉམ་དུ་ཁ་པར་བརྒྱབ་སྟེ་ཆུ་ཚོད་ཁ་ཤས་ཁ་ཤས་དུས་སུ་བསྡད་བཞག་གི་རེད། Elle est impossible. དངོས་གནས་དྲང་གནས་མི་སྲིད་པ་རེད་ད། དཔེ་མི་སྲིད་པ་རེད་ད། Surtout avec moi. ལྷག་པར་དུ་ངའི་མཉམ་དུ་ཟེར། ད་ཨ་མ་རེད་བ། ངའི་མཉམ་དུ་ད་དངོས་གནས་དྲང་གནས་དཔེ་མི་སྲིད་པ་དེ་འདྲ་སྡུག་ཅག་བྱེད་གི་འདུག་ཟེར། དེ་ནས་ཕར་ཕྱོགས་དེ་གི Oui, ça me paraît exactement mes filles. Oui, ça me paraît ཟེར་ན་གཅིག་པ་གཅིག་རྐྱང་རེད། Exactement mes filles ཟེར་ན་ངའི་བུ་མོ་དེ་ཚོ་exact གཅིག་པ་གཅིག་རྐྱང་རེད། འོ་དོ་ཟེར་གཅིག་པ་གཅིག་རྐྱང་བྱེད་གི་རེད། Je me souviens དེ་ཚང་མ་ངས་དྲན་གི་འདུག C'était pareil དེ་གཅིག་པ་གཅིག་རྐྱང་རེད། Les mères et les filles ཨ་མ་དེ་ཚོ་དང་བུ་མོ་དེ་ཚོ་གི་མཉམ་དུ་རྟག་པར་དུ་སུ་ཡོང་གི་རེད། C'est compliqué དངོས་གནས་དྲང་གནས་དེ་ compliqué ན་རྙོག་དྲ་ཚ་བོ་རེད་ད་ཟེར། དཔེ་དེ་རྙོག་དྲ་ཚ་བོ་ཡོད་ད་ཟེར། ཨ་མ་དང་བུ་གི་ཨ་མ་དང་བུ་མོ་གི་བར་ལོགས་ལ་ adolescence གི་སྐབས་ལ་རྟག་པར་དུ་སུ་ཡོང་གི་རེད། དེ་དཔེ་རྙོག་དྲ་ཚ་བོ་རེད་ལབ་རེད། Ne t'inquiète pas ཟེར། ད་དེ་ལ་ཁྱེད་རང་སེམས་ཁྲལ་མ་བྱེད། Inquiète ན་སེམས་ཁྲལ་རེད། སེམས་ཁྲལ་མ་བྱེད། Tu verras ཟེར། ད་ཁྱེད་རང་ལྟ་ད་ཟེར། Verras ཟེར་ཡ་དེ་ voir གི་མ་འོངས་པ་རེད། ཁྱེད་རང་ལྟ་དགོས་ཟེར། Quand elle sera amoureuse, ça passe patient, ça passera et patient. རྗེས་མ་ཁོ་རང་ཚོ་དགའ་བོ་ཆགས་བྱས་དུས་བྱས་ཡོང་དུས་སྒང་ལ་ཨ་ནི་དེ་ལྷོད་འགྲོ་གི་རེད། Ça passera ཟེར་ན་ད་དེ་ཕར་འགྲོ་བཞག་གི་རེད། དེ་མེད་པ་ཆགས་འགྲོ་གི་རེད། Adolescence གི་རྙོག་དྲ་དེ་མེད་པ་ཆགས་འགྲོ་གི་རེད། Passera ཟེར་ད་དེ་ཕར་འགྲོ་བཞག་གི་རེད། Patience བཟོད་པ་བྱེད་དགོས། བཟོད་པ་སྒོམ་དགོས་ལབ་རེད། Ah bon, tu crois? Ah bon? རེད་པས། ཁྱེད་རང་དངོས་གནས་དྲང་གནས་དེ་བསམ་གི་འདུག་པས། Tu crois ཟེར་ཁྱོད་དངོས་གནས་དྲང་གནས་དེ་བསམ་གི་འདུག་པས། དེ་འདྲ་རེད་པས་ལབ་དེ་རེད། Mais oui ཡིན་ད་ཡིན། Ça va passer, ça va passer. ཡིན་ད་ཡིན། དེ་འགྲོ་བཞག་གི་རེད། ཚར་འགྲོ་གི་རེད། རྙོག་དྲ་དེ་ཚར་འགྲོ་གི་རེད། འགྲོ་བཞག་གི་རེད་ལབ། Tu te souviens ཁྱེད་རང་གི་འདང་རྒྱབ་ད་དྲན་གི་མི་འདུག་པས། On était pareil avec nos mères. ཁྱེད་རང་དྲན་གི་མི་འདུག་པས། བསམ་བློ་བཏང་ད། ང་ཚོ་ར་དང་མ་གཅིག་པ་ཡིན་པ། ང་ཚོ་གི་ཨ་མ་ཚོ་མཉམ་དུ་ང་རང་གཉིས་ར་དང་མ་ཆུང་ཆུང་གི་ལ་ཨ་མ་མཉམ་དུ། ཁྱེད་རང་ཨ་མ་དང་ངའི་ཨ་མ། ང་ཚོ་གི་ཨ་མ་ལགས་གི་མཉམ་དུ་གཅིག་པ་གཅིག་རྐྱང་བྱས་ཡིན་པ་ལབ་རེད། འོ་ད་ག་རང་རེད། ཐུགས་རྗེ་ཆེ།